རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སློབ་ཚན་བཞི་པ་དེའི་ནང་ལོགས་ལ་ངེད་ཀྱིས་ཙ་སྡེ་དང་ཞ་སྡེ་དེ་མར་འདུག་སློབ་ཁྲིད་བྱས་ཡིན། ད་ཐོག་མ་དེ་ལ་ཙ་སྡེ་ནང་ལོགས་ལ་ཙ་ས་ཙ་བ་སུ་འདུག་སླེབས་རེད་ནི། དེ་ཟིན་པ་ད་དང་པོ་དེ་ཙ། ད་ཙ་ལ་བྲིས་སྟངས་དང་པོ་ཙ་དང་ཚ་ལག་དེ་མ་ཐུག་པ་བྱས། གཉིས་པ་དེ་ཙ་དང་ཚ་ལག་འདུག་ཐུག་བྱས། འདུག་བྲིས་སྲོལ་གཉིས་ཡོད་རེད། དེ་ཟིན་པ། ད་ཙ་དེ་ལ་རིམ་པ་དང་པོ། རིམ་པ་གཉིས་པ་དེ་བྱས། དང་པོ་གཉིས་པ་དེ་བྱས། གསུམ་པ་དེ་བྱས། རིམ་པ་དང་པོ་གཉིས་པ་གསུམ་པ། བཞི་པ་དེ་ལ་ཙ་དེ་དང་། ཙ་ལག་དེ་དང་ཚ་ཐུང་དེ་འདུག་མཐུད་བཞག་རེད། ཡང་བསྐྱར་དུ་གཅིག་དེ། འོ་འདུག་བྱས་བྱས་ཙ་དེ་བྲིས་པ་བྱས། ད་དེ་ནས་ཚ་དེ་ལ་གཅིག་པ་གཅིག་རྐྱང་རེད། ཚ། ཚ་ལག་དང་ཚ་ཐུང་དེ་སྤྲད་ནས་སྦྱར་ནས་ཅིག་དང་མ་སྦྱར་ནས་ཅིག་བྲིས་སྲོལ་ཡོད་རེད། དེ་ཟིན་པ་ད་ཚ་དེ་ལ་རིམ་པ་དང་པོ་བྱས། གཉིས་པ་འདུག་ཡར་བྱས། དང་པོ་གཉིས་པ་གསུམ་པ་འདུག་མར་བཀུག་དང་པོ་གཉིས་པ་གསུམ་པ་འདུག་མར་བཀུག་འདི་བཞི་པ་དེ་དེ་བྱས། ད་དང་པོ་གཉིས་པ་གསུམ་པ་བཞི་པ། ཨ་ནི་ཚ་ལག་འདི་དང་ཚ་ཐུང་འདི་འདུག་སྦྱར་བྱས་ནི་ཚ་འདུག་བྲིས་རེད། ཅང་འདི་ནང་ལོགས་ལ་ང་ཚོ་གི་ཚ་འདི་ནང་ལོགས་རིམ་པ་འདུག་བྲིས་པ་བྱས། ད་ཛ་འདི་ནང་ལོགས་ཛ་འདི་ནང་ལོགས་ལ་ཨ་ནི་རིམ་པ་དང་པོ་གཉིས་པ་གསུམ་པ། གསུམ་པ་འདི་ལ་ཛ་ལག་གཉིས་དེ་བྲིས་ཤག་ད་ནི་ཛ་འདི་མ་རྐང་པ་འདི་འཐེན་དུས་ཙམ་པ་མ་ཕ་བོ་བཟོ་རྒྱུ་ཡོད་མ་རེད། མཐེབ་རིལ་བཏང་རྒྱུ་ཡོད་མ་རེད། འོ་འདུག་བྱས་བྱས་ཛ་འདུག་བྲིས་པ་བྱས། ད་ཝ་དེ་ལ་རིམ་པ་གཉིས་ཀྱི་ཐོག་ནས་རེད་བ། ད་རིམ་པ་དང་པོ་དེ་ལ་འདུག་མ་འདུག་བྱས། ད་རིམ་པ་གཉིས་པ་དེ་ལ་འདི་ཚང་མ་བྲིས་སྟངས་གཅིག་ལ་བྲིས་པ་ཡར་མ་འདུག་འདུག་ཡ། ཡང་བསྐྱར་འདི་འདུག་བྱས། འདུག་མ་བཀུག་འདུག་འདུག་ཡ། འོ་འདུག་རིམ་པ་གཅིག་གི་ནང་ལ་མ་འདུག་བྱས་གཅིག་ཡ། འོ་འདུག་རིམ་པ་བྲིས་སྟངས་གཅིག་གི་ནང་ལ་བྲིས་པ་འདུག་བྱས་བྱས་ནི། ཙ་ཚ་ཛ་ཝ་དེ་འདུག་བྲིས་པ་བྱས། ཨ་ནི་ད་སྦྱང་བའི་སྐབས་དེ་དང་པོ་ལྷོད་ལྷོད་བྱས་བྱས་ག་ལེ་ག་ལེ་གཟབ་གཟབ་བྱས་ནས་བྲིས། འདི་རིམ་པས་འདུག་བྲིས་ཡོད་རེད། དེ་ཟིན་པ་ད་དཀྱིལ་དེ་ལ་ངས་ཙ་ཚ་ཛ་ཝ་ཟེར་འདུག་ཟེར། ཙ་དང་ཚ་དེ། ཚ་ཐུང་དང་། ཙ་ལག་ཚ་ལག་དེ་གས་མ་སྦྱར་བྱས། ཨ་ནི་གསུམ་པ་དེ་ལ་སྦྱར་བྱས་འདུག་ཙ་ཚ་ཛ་ཝ། འདུག་ཙ་སྡེ་དེ་འདུག་གྲུབ་པ་བྱས། ད་དེ་ནས་ཞ་སྡེ་དེའི་ནང་ལོགས་ལ། ཞ་ཟ་འ་ཡ་ལིག་ལ། ཨ་ནི་ཞ་དེ་བྲིས་སྟངས་ཀྱི་ཐོག་ནས་རིམ་པ་གསུམ་གྱི་ཐོག་ནས། རིམ་པ་དང་པོ་འདུག་བྱས། གཉིས་པ་འདུག་ཡར་བཀུག་ཨ་ནི་གསུམ་པ་དེ་ཡར་བཀུག་ཡིན་འདུག་མ་འདུག་འཐེན་བཞག་རེད། རིམ་པ་གསུམ་གྱི་ཐོག་ནས་རེད་བ། དེ་ཟིན་པ་དང་པོ་གཉིས་པ་གསུམ་པ་འདུག་ཞ་དེ་འདུག་བྲིས་རེད་བ། ཨ་ནི་ད་ཟ་དེ་ལ་རིམ་པ་དང་པོ་དེ། ཟ་དེ་ལ་རིམ་པ་དང་པོ་འདུག་མ་ཆུང་ཆུང་ཞིག་བཀུག་རྩེ་ནོར་མེད་པ་བྱས། འདུག་ཆུང་ཆུང་ཞིག་བཀུག་འདུག་ཕར་འདུག་བྱས། གཉིས་པ་དེ། དང་པོ་གཉིས་པ་གསུམ་པ་དེ་དེ་བྱས། མར་ཡོང་། དང་པོ་གཉིས་པ་གསུམ་པ་དེ་བྱས། ཨ་ནི་ཕར་རྩེ་ནོར་བ་འདུག་འཐེན་བཞག་པ་རེད། འོ་འདུག་བྱས་བྱས་ཟ་དེ་ལ་རིམ་པ་འདུག་འདུག་ཤར་དང་། དང་པོ་གཉིས་པ་གསུམ་པ་བཞི་པ། རིམ་པ་འདྲ་བོ་བཞི་འདུག་བྱས་བྱས་ཟ་དེ། འདུག་བྲིས་པ་བྱས། ད་དེ་ནས་འ་དེ་ལ་རིམ་པ་གཉིས་མ་ཞིག་ཡོད་མ་རེད། ལས་སླ་པོ་རེད། འ་དེ་མར་འདུག་ཤོག་མར་འདུག་འདུག་དང་པོ་གཉིས་པ། དང་པོ་གཉིས་པ། དང་པོ་གཉིས་པ། འོ་འདུག་བྱས་བྱས། ད་ཡ་དེ་སྤྱིར་བཏང་གི་མ་འདྲ་བོ་བྲིས་རེད། ད་དེ་ལ་རིམ་པ་དང་པོ། རིམ་པ་དང་པོ་དེ་འདུག་བྱས། དང་པོ་དེ་འདུག་བྱས། གཉིས་པ་དེ་འདུག་གཅིག་པ། དང་པོ་གཉིས་པ་གསུམ་པ་དེ་མར་འདུག་འཐེན་བྱས་ཏེ། དང་པོ་གཉིས་པ་གསུམ་པ་མར་འཐེན་དགོས་མ་ནང་བཞིན། དང་པོ་གཉིས་པ་གསུམ་པ། གསུམ་པ་དེ་ཡང་རིང་པོ་ཞེ་པོ་མ་འཐེན། ངས་འདིར་ཏོག་ཙམ་རིང་དྲགས་སོང་ཨ། འོ་འདུག་བྱས་བྱས་ཨ་ནི། ཞ་ཟ་འ་ཡ་དེ་འདུག་འགྲིག་རེད། ཨ་ནི་ཡང་བསྐྱར་བྲིས་དུས་ཙམ་པ་ཐོག་མ་ག་ལེ་ག་ལེ་སྦྱངས་ན། ཨ་ནི་འདི་ནས་རིམ་པས་མགྱོགས་པོ་ཆགས་འགྲོ་གི་རེད་བ། དེ་ཟིན་པ་ད་ཞ། ཟ། འ། ཡ། འོ་འདུག་བྱས་བྱས་ད་ད་རིང་ལེ་ཚན་འདི་ཙ་སྡེ་དང་ཞ་སྡེ་དེ་འདུག་གྲུབ་པ་ཡིན། ཐུགས་རྗེ་གནང་།